རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་4 པ་ས་ག་ཟླ་བའི་ཚེས་པ་10 དང་ཕྱི་ལོ་2025 ལོའི་ཟླ་བ་6 པའི་ཚེས་5 རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཀོ་རི་ཡའི་སྲིད་འཛིན་གསར་པ་མཆོག་ལ་འཚམས་འདྲི་མཛད་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་དང་བསྟུན། མགོན་པོ་གང་ཉིད་ཀྱི་རླབས་ཆེན་གྱི་མཛད་འཕྲིན་ལ་ཆེ་བསྟོད་དང་རྗེས་དྲན་གྱི་གྲོས་ཆོད་གཏན་འབེབས་དང་སྦྲགས། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་མཇུག་སྒྲིལ་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་རུབ་རྡོའི་གཞིས་སྒར་བསྐྱར་གསོའི་གཙོ་གནད་ལས་གཞིའི་འོག་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་ས་ཐིག་དང་ས་བགོས་ཀྱི་ལས་དོན་གནང་བཞིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ལི་ཆིའམ་ཡོང་མཆོག་འོས་བསྡུའི་ཁྲོད་ལྷོ་ཀོ་རི་ཡའི་སྲིད་འཛིན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་འདུག་འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་བྱང་ཀོ་རི་ཡའི་ཞི་བདེའི་མཉམ་གནས་ནི་འཛམ་གླིང་ཡོངས་ལ་གལ་འགངས་ཆེན་པོ་ཡིན་སྐོར་དང་འབྲེལ། བདམས་ཐོན་སྲིད་འཛིན་མཆོག་གིས་ཕྱི་འབྲེལ་དང་གྲོས་མོལ་བརྒྱུད་ལྷོ་བྱང་ཀོ་རི་ཡའི་ཞི་བདེ་ཡུན་གནས་ཐུབ་རྒྱུར་འབད་འབུངས་ཡོང་བའི་ཐུགས་རེ་གནང་བ་དང་སྦྲགས། སྲིད་འཛིན་མཆོག་གི་དབུ་ཁྲིད་འོག་ཁྱབ་ཁོངས་མི་མང་གི་མངོན་འདོད་སྒྲུབ་པ་དང་འཛམ་གླིང་ཞི་བདེ་མཉམ་གནས་གོང་མཐོར་ཐད་ལ་ཞབས་འདེགས་སྒྲུབ་ཐུབ་པའི་ཐུགས་སྨོན་མཛད་འདུག་ཁ་སང་ཕྱི་ཚེས་4 རེས་གཟའ་ལྷག་པའི་ཉིན་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་ཉིན་གྲངས་གཉིས་རིང་ལ་སྐོང་ཚོགས་གནང་བའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་དེ་རྒྱལ་ཁའི་ངང་ལ་མཇུག་སྒྲིལ་ཡོད་པ་རེད། དེ་ཡང་ཁ་སང་ཚོགས་ཆེན་གྱི་ཉིན་གཉིས་པའི་ཐོག་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པའི་བསྒྲགས་གཏམ་དང་མ་འོངས་ལག་བསྟར་གནང་རྒྱུའི་འཆར་གཞི། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་དང་བསྟུན་མགོན་པོ་གང་ཉིད་ཀྱི་རླབས་ཆེན་གྱི་མཛད་འཕྲིན་ལ་ཆེ་བསྟོད་དང་རྗེས་དྲན་གྱི་གྲོས་ཆོད་བཅས་སྤྱི་མོས་ཀྱིས་གཏན་འབེབས་དང་སྦྲགས་ཚོགས་ཆེན་མཇུག་སྒྲིལ་གནང་ཡོད་པ་རེད། ཐེངས་འདིའི་ཚོགས་ཆེན་གྱི་ཟིན་བྲིས་ཚོགས་ཆུང་གི་སྐུ་ཚབ། རྒྱ་གར་JNU གཙུག་ལག་སློབ་གཉེར་ཁང་གི་ཤར་ཨེ་ཤི་ཡའི་སྡེ་ཚན་གྱི་རྒྱ་ནག་ཐོག་གི་སློབ་དཔོན་ཆེན་མོ་སྐུ་ཞབས་Srikanth Kondapalli ལགས་ཀྱིས་སྙན་སྒྲོན་གནང་བའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པའི་བསྒྲགས་གཏམ་འདིའི་ནང་། བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པར་ངོས་འཛིན་དང་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱ་ནག་གཞུང་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡང་ན་མང་གཙོའི་ལམ་ནས་འོས་འདེམས་བྱས་པའི་བོད་མིའི་འགོ་ཁྲིད་དང་ལྷན་དུ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་དགོས་པའི་སྐུལ་འདེད་དང་། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་ཆོས་དང་རིག་གཞུང་ངོ་བོ་བཅས་པ་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་དང་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་གྱི་བྱ་སྤྱོད་ལ་སྐྱོན་བརྗོད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གིས་དབུས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པའི་ནན་སྐུལ་གནང་འདུག་པ་མ་ཟད། བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གྱི་ལམ་ལུགས་འདི་བཞིན་ཆོས་ལུགས་ཀྱི་གནང་སྒོ་ཞིག་ཡིན་པར་རྒྱ་ནག་གཞུང་ནས་ཐེ་བྱུས་བྱ་རྒྱུ་དབང་ཆ་མེད་པ་འཁོད་འདུག་ད་ནང་བཞིན་བསྒྲགས་གཏམ་འདིའི་ནང་ལ་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་ལ་ངོས་འཛིན་དང་བོད་ཀྱི་དངོས་ཡོད་ལོ་རྒྱུས་ཀྱི་གནས་བབ་དང་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་གནང་བའི་ཐོག་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་པའི་ཐ་སྙད་ཤིས་ཙང་ཟེར་བ་དེར་ངོས་ལེན་མེད་ཅེས་གསལ་སྟོན་གནང་འདུག། We support Tibet's historical status and right to self-determination. We reject the efforts to rename Tibet as Xizang by the PRC. ལྷག་པར་དུ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདིའི་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་དང་བསྟུན་མགོན་པོ་གང་ཉིད་ཀྱི་རླབས་ཆེན་གྱི་མཛད་འཕྲིན་ལ་ཆེ་བསྟོད་དང་རྗེས་དྲན་གྱི་གྲོས་ཆོད་གཏན་འབེབས་གནང་བའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་འཚེ་བ་མེད་པ། འགྲོ་བ་མིའི་ཐོབ་ཐང་། དམངས་གཙོ། ཁོར་ཡུག་ཆོས་ལུགས་མཐུན་སྒྲིལ། རིག་གཞུང་སྲུང་སྐྱོབ་བཅས་ཀྱི་ཐོག་ལ་རླབས་ཆེན་གྱི་མཛད་འཕྲིན་བསྐྱངས་པ་ཁག་ལ་ཆེ་བསྟོད་དང་རྗེས་དྲན་ཞུ་རྒྱུ་དང་རྒྱལ་བའི་མཛད་ཁུར་དག་ལ་དབུ་སྐོར་དཔུང་འདེགས་ཞུ་རྒྱུའི་ཁས་ལེན་གནང་འདུག་ད་ནང་བཞིན་གྲོས་ཆོད་འདིའི་ནང་ལ་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞི་ལ་རྒྱབ་སྐྱོར་དང་བོད་མི་སྒྲིག་འཛུགས་ནས་སྐུའི་གོ་སྟོན་དང་བསྟུན་ལོ་འཁོར་མོར་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་བའི་ཐོག་གཞོགས་འདེགས་དང་མཉམ་ཞུགས་གནང་རྒྱུ་ཡིན་སྐོར་གསུངས་ཤིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུའི་ཡང་སྲིད་ཀྱི་སྐུ་དབང་ཡོངས་རྫོགས་མགོན་པོ་གང་ཉིད་མཆོག་དང་དཔལ་ལྡན་དགའ་ལྡན་ཕོ་བྲང་ཁོ་ནར་ཡོད་པ་བསྐྱར་ནན་གནང་འདུག། We reaffirm that the sole and exclusive authority over the reincarnation of the 14th Dalai Lama lies with His Holiness himself and with Gaden Phodrang Trust. གཞི་རྩའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་དེ་བཞིན་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་ཡོད་པའི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་ཕྱི་ཚེས་3 དང་4 བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཚོགས་ཡོད་པ་དང་། ཚོགས་ཆེན་འདིའི་ཐོག་ལ་རྒྱལ་ཁབ་ཁག་29 ནས་གྲོས་ཚོགས་འཐུས་མི་གཙོ་བོར་བྱས་པའི་གཞུང་ཚབ་མི་སྣ་དང་བོད་དོན་རྒྱབ་སྐྱོར་བ་ཕྱི་ནང་གི་མཁས་དབང་། མི་རིགས་འདྲ་མིན་གྱི་ལས་འགུལ་བ་སོགས་མི་གྲངས་142 ལྷག་མཉམ་ཞུགས་ཀྱིས་གཙོ་བོར་རྒྱ་ནག་དམར་གཞུང་གི་འཁྱོག་བཤད་ལ་ཁ་གཏད་དང་རྒྱ་ནག་གཅིག་སྡུད་དབང་འཛིན་གཞུང་གི་ཉེན་ཚབས་ལ་གདོང་ལེན་དང་ནང་བཞིན་རྒྱལ་སྤྱིའི་སྲིད་གཞུང་ཁག་ནས་ཕྱི་འབྲེལ་ལས་དོན་གྱི་ཐོག་ནས་ ནས་དྲག་གནོན་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་བྱ་སྤྱོད་འགོག་ཐབས་དང་། བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་དང་། རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་གཏོར་བཤིག་བཏང་བའི་ཤུགས་རྐྱེན་སྐོར། ད་ག་ནང་བཞིན་འཛམ་གླིང་རྒྱལ་ཁབ་ཁག་མཉམ་ལས་ཀྱི་སྒོ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གྱི་ནུས་ཤུགས་ཆེ་རུ་གཏོང་ཐབས་དང་། ཁྲིམས་བཟོའི་ལས་དོན་ཁག་ལ་ཤུགས་སྣོན་སྐྱོན་ཐབས་ཀྱི་བརྗོད་གཞི་ཐོག་ལ་གསུང་བཤད་དང་དེ་འབྲེལ་བགྲོ་གླེང་སོགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་རུབ་རྡོའི་གཞིས་སྒར་བསྐྱར་གསོའི་གཙོ་གནད་ལས་གཞིའི་འོག་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་ས་ཐིག་དང་ས་བགོས་ཀྱི་ལས་དོན་གནང་བཞིན་པ་རེད་འདུག་གནས་ཚུལ་རྒྱས་པ་འདི་གའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ས་གནས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། སྐབས་16པའི་བཀའ་ཤག་གིས་འགོ་ཁྲིད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔ་གཙོ་བོར་གྱུར་པའི་ས་གནས་ཁག་10ཙམ་གྱི་ནང་ལ་ཡང་བཙན་བྱོལ་བོད་མིའི་རུབ་རྡོའི་གཞིས་སྒར་གསར་འཛུགས་ཀྱི་ལས་གཞི་རྒྱ་ཆེ་སྤེལ་དང་སྤེལ་བཞིན་པའི་ཁྲོད་ནས། ད་ལྟ་གཤམ་ལ་རྣམ་པ་ཚོས་གཟིགས་བཞིན་པ་དེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གྲོང་སྡེ་དྲུག་པའི་ཁྱབ་ཁོངས་ལ་ཡོད་པའི་གཞིས་སྡོད་ལས་གཞི་གསར་འཛུགས་གནང་སའི་ས་ཚིགས་ལ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ལས་བྱེད་ཁག་ཅིག་ས་ཡུལ་དངོས་ལ་ཡང་ཆེད་ཕེབས་གནང་རྗེས། གཞིས་སྤོས་ལས་གཞི་འཛུགས་སྐྲུན་བྱེད་སའི་ས་ཡུལ་དངོས་ལ་ཡང་ས་ཐིག་འཐེན་ཡག་ལ་སོགས་པའི་གཞི་རིམ་གྱི་ལས་དོན་ཁག་བསྒྲུབས་དང་སྒྲུབ་བཞིན་པ་རེད་ཤག་གཤམ་ལ་ཡང་འབྲེལ་ཡོད་ལས་བྱེད་ལ་ཡང་གཞི་རིམ་ལས་དོན་སྒྲུབ་ཕྱོགས་དང་འབྲེལ་བའི་སྐོར་ལ་ཡང་བཅར་འདྲི་ཁག་ཅིག་ཞུ་གི་ཡིན། ད་འདི་ད་ལྟའི་ཆ་ལ་ད་ང་ཚོ་ཁ་སང་སྤྱི་ཟླ་3པའི་གི་ཏ་རིག་31ཉིན་མོ་འདི་ལ་ང་ཚོ་ཅིག་ཕྱོགས་བསྡོམས་ཀྱི་གནས་སྟངས་ཤིག་བལྟས་ཡིན། འདིའི་སྐབས་དེ་ལ་ད་ལུགས་ཟུང་བསམ་གྲུབ་གླིང་ཆ་བཞག་པ་ཡིན་ན། སྤྱིར་བཏང་ང་ཚོ་དེ་ལ་ས་ཆ་ཨེ་ཀར་151ཅིག་མཁོ་སྒྲུབ་བྱས་ཡོད་རེད། འདིའི་སྟེང་ལ་ད་ལྟ་ཕེབས་མཁན་ཡིན་ཟེར་མཁན་དེ་ཁྱིམ་ཚང་462ཡོད་རེད། ད་ད་ལྟ་འདིའི་ཐོག་ལ་ད་དུང་ང་ཚོ་དེ་སྙན་ཞུ་མང་པོ་ཅིག་འབྱོར་འོང་གི་འདུག་ཁ་སང་ང་ཚོ་སྙན་ཞུ་30 40ཅིག་འབྱོར་ཤག་འདིའི་ནང་ལ་མང་ཆེ་བ་90%ཅིག་ལུགས་བསམ་རང་ལ་ཕེབས་ཀྱི་ཡིན་གསུང་མཁན་རེད་ཤག་བྱས་འདི་བྱེད་དུས་ང་ཚོས་ད་ཅིག་འདི་ཚོད་དཔག་འདྲ་བོ་བྱས་བྱས་ནས་ད་ད་ལྟའི་གི་ལུགས་བསམ་གྱི་འདི་ས་ཆ་མཁོ་སྒྲུབ་བྱེད་བཞག་རྒྱུ་སྟེང་ལ་དང་ཐོག་ལ་ང་ཚོ་ཕལ་ཆེར་ཁྱིམ་ཚང་500ཅིག་གི་བཞུགས་ས་ཅིག་ང་ཚོ་དང་པོ་གོ་སྒྲིག་བྱེད་ཀྱི་ཡོད། འདི་རེད། འདི་ནས་ད་ལྟ་བདེ་སྐྱིད་སླར་གསོ་ལ་ང་ཚོ་ཕ་གིར་ད་སྡེ་ཚན་གཉིས་ཤིག་ཆགས་བསྡད་ཡོད་རེད། བདེ་སྐྱིད་སླར་གསོ་རང་ལ་ཕ་གིར་ཕེབས་མཁན་འདི་ཨ་ནི་ཁྱིམ་ཚང་99རེད། ཨ་ནི་ང་ཚོས་ཕ་གིར་ས་བགོས་བྱེད་བཞག་པ་འདི་ཁྱིམ་ཚང་116གི་ས་བགོས་བྱེད་ཚར། བྱེད་དུས་ཨ་ནི་ཡང་ཕེབས་མཁན་ཡོད་པ་ཡིན་ན་ང་ཚོས་འདི་ནང་ལ་ས་མིག་ཡོད་པ་རེད། དེ་ནས་འདི་བདེ་སྐྱིད་སླར་གསོ་གི་ཁྱབ་ཁོངས་ཀྱི་གྲོང་སྡེ་19ལ་ང་ཚོ་ཡང་ཕ་གིར་ཁྱིམ་ཚང་23ཅིག་སྤོས་ཡོད་རེད། དེ་བྱེད་དུས་ད་ཁོང་ཚོ་གི་འདི་ང་ཚོ་ལུགས་ཟུང་བསམ་གྲུབ་གླིང་གི་འདི་ཆ་ཚང་500དེ་ཚར་བ་ཡིན་ན། ཡང་ང་ཚོ་ཕར་19ལ་ཕྱིན་བྱས་ནས་ཡང་19ལ་ང་ཚོ་ཕ་གིར་ས་ཆ་ད་ང་ཚོ་ག་ལ་གང་འཚམ་ཅིག་ཕལ་ཆེར་ཨེ་ཀར་69ཅིག་མཁོ་སྒྲུབ་བྱས་ཡོད་རེད། འདིའི་སྟེང་ལ་ཡང་ང་ཚོ་ལས་གཞི་སྤེལ་གྱི་གྲ་སྒྲིག་བྱེད་བསྡད་ཡོད། བཞུགས་སྒར་རྡ་རམ་ས་ལ་ནས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གཞིས་སྤོས་ལས་གཞིའི་འགན་འཛིན་དང་ཁྲིམས་རྩོད་པ། ཁང་བཟོ་ཆེད་ལས་པ། ཨར་ལས་འཆར་འགོད་པ་བཅས་མི་སྣ་བཞི་ལས་གྲུབ་པའི་རུ་ཁག་ཅིག་དང་། དེའི་ཐོག་ས་གནས་ཀྱི་སོ་ནམ་སློབ་སྟོན་པ་དང་། ཁྱབ་ཁོངས་གྲོང་སྡེའི་བརྒྱ་དཔོན་བཅས་མཉམ་རུབ་ཀྱིས་ལས་དོན་སྒྲུབ་བཞིན་འདུག་ཕྱི་ཟླ་5པའི་ཚེས་20ཉིན་ནས་དངོས་སུ་ལས་དོན་འགོ་འཛུགས་གནང་འདུག་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཆགས་ཀྱི་ཁྱབ་ཁོངས་སུ་ཁྱིམ་ཚང་96ནས་ཁྱིམ་ཚང་76ལ་ས་ཆ་ཆ་བགོས་བགོ་འགྲེམས་གནང་ཟིན་ཡོད་པ་རེད། ད་དུང་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་ཁྱིམ་ཚང་109འཆར་གཞི་ཡོད་པ་ནས་ཁྱིམ་ཚང་43ལ་གྲ་སྒྲིག་བྱས་ཟིན་འདུག་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ནང་ཁྱིམ་ཚང་48སྤོ་རྒྱུའི་གྲ་སྒྲིག་གནང་ཟིན་པ་དང་། ཡང་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ནང་ཁྱིམ་ཚང་18ལ་ས་ཆ་བགོ་འགྲེམས་གནང་ཟིན་ཡོད་པ་རེད། སྤྱི་ཡོངས་ནས་ད་བར་ས་ཁང་གི་སྙན་ཞུ་འབྱོར་བ་ཁྱོན་བསྡོམས་1787བྱུང་ཡོད་པ་དང་། དེའི་ནང་ནས་བྱེས་འབྱོར་བ་ཁྱིམ་ཚང་989དང་། ཁ་ཐོར་ཁྱིམ་ཚང་798ཡོད་པ་རེད་འདུག་ད་ང་ཚོ་ས་ཆ་ཁང་པ་བརྒྱབ་ས་དེ་ཚོ་གི་ཏིས་ཅིག་གདམ་ཀ་བྱེད་ཅིང་ཏིས་ཡག་ག་ཡག་ག་རྒྱག་མཁན་ཅིག་ཨ་ནི་ཆུ་རོང་མ་ཡིན་པ་ཅིག་གི་ཞེ་པོ་ཅིག་ཐག་རིང་པོ་མ་ཡིན་པ་འདི་འདྲ་ཅིག་ང་ཚོས་བསམ་བློ་བཏང་བྱས་ནས་ད་ལྟ་ཡུལ་གྱི་ས་བགོས་འདི་བྱེད་བཞིན་པ་ཡིན་ཟེར་བ་དེ་ཅིག་ཞུ་ཡ་ཡིན། རྒྱ་གར་ལྷོ་ཕྱོགས་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བརྙན་འཕྲིན་ཚན་པའི་ས་གནས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།